ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ཚེ་བརྟན་རྣམ་རྒྱལ་ཡིན། ང་བློ་བཟང་ཡེ་ཤེས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ཌོག་ཊར་མན་མོ་ཧན་སིང་མཆོག་མཇལ་འཕྲད་གནང་འདུག། དབུ་ཁྲིད་རྣམ་གཉིས་དུས་ཡུན་སྐར་མ་45་ཙམ་རིང་འཛམ་གླིང་ཞི་བདེ་དང་། རྒྱལ་སྤྱི་དང་བོད་དོན་སོགས་ཀྱི་སྐོར་བཀའ་བསྡུར་ལྷུག་པོ་གནང་ཡོད་སྐོར། བཙན་བྱོལ་བོད་གཞུང་གི་ལྡི་ལི་སྐུ་ཚབ་དོན་གཅོད་དང་བཀའ་བློན་གཅིག་ལྕོགས་སྐུ་ངོ་བསྟན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་ལྡི་ལི་གཙུག་ལག་སློབ་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོ་སློབ་ཏུ་ཇི་ལྟར་གདན་ཞུའི་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བསྐྱངས་ཏེ། ཕྱི་ལོ་2010་ཕྱི་ཟླ་8་པའི་ཚེས་9་དང་10་བཅས་ཉིན་གཉིས་རིང་༸གོང་ས་མཆོག་གིས་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་རྣམས་ལ་བླང་དོར་བཀའ་སློབ་སྩལ་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་གདན་ས་གསུམ་གྱིས་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གི་ནང་མུ་མཐུད་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་རྒྱུའི་འཆར་གཞི་བྱེད་ཀྱི་ཡོད་འདུག། དེ་ཡང་གཟའ་འཁོར་དེའི་ནང་གཞིས་ཀ་རྩེར་སྐོང་ཚོགས་བྱས་པའི་ཚོགས་འདུ་ཞིག་གི་ཐོག་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཟེར་བའི་འགན་འཛིན་ཏུའུ་ཆི་ལིན་གྱིས། བོད་ནང་དགོན་སྡེ་ལྷ་ཁང་གི་འཛིན་སྐྱོང་གི་ལས་བྱེད་ནང་ཆབ་སྲིད་ཀྱི་ལངས་ཕྱོགས་ཡིད་ཆེས་འཕེར་བའི་གྲྭ་བཙུན་ཁོ་ན་བསྐོ་གཞག་དགོས་པ་དང་། རྒྱལ་ཡོངས་ཆིག་སྒྲིལ་དང་སྤྱི་ཚོགས་བརྟན་ལྷིང་གི་ཆེད་དུ་དགོན་སྡེ་ཁག་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཆད་ལྷག་མེད་པ་ལག་བསྟར་བྱ་དགོས་ཀྱི་ཡོད་པའི་སྐོར་ལ་གཏམ་བཤད་ཤུགས་ཆེ་ཞིག་བྱས་པའི་སྐོར་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་ཡོད་པ་རེད། པེ་ཅིང་དུ་བཅའ་སྡོད་བོད་དོན་དོན་གཉེར་བ་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་བོད་ནང་དགོན་སྡེ་གྲྭ་ཚང་ཁག་གི་འཛིན་སྐྱོང་གི་དབང་ཆ་དེ་སྔ་ནས་རྒྱའི་དཔོན་རིགས་ཁོ་ནར་ཡོད་པ་དང་། དགེ་འདུན་པ་ཚོ་འཛིན་སྐྱོང་ཚོགས་མིར་ཚུད་པར་ཞིབ་འཇུག་མཐིལ་ཕྱིན་པ་བྱེད་ཀྱི་ཡོད་པ་དང་། མདོ་དོན་གནས་སྟངས་དེ་ད་ཆ་ཇེ་སྡུག་ཏུ་འགྲོ་རྒྱུར་ཐེ་ཚོམ་མེད་སྐོར་འགྲེལ་བརྗོད་གནང་འདུག། བྷི་ཊིཤ་ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཨེ་ཤི་ཡའི་ཞིབ་འཇུག་སྡེ་ཚན་གྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པའི་ཚོགས་ཆེན་ཐེངས་12་པ་ཟླ་བ་འདིའི་ཚེས་15་ནས་21་བར་ཉིན་གྲངས་ལྔ་ཙམ་རིང་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་རུ་ཡོད་པའི་ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་རུ་སྐོང་ཚོགས་གནང་བཞིན་པ་རེད། ཚོགས་ཆེན་དུ་ཡུལ་གྲུ་འདྲ་མིན་ནས་བོད་རིག་པའི་ཞིབ་འཇུག་པ་དང་སློབ་ཕྲུག་སོགས་མི་གྲངས་300་སྐོར་འདུ་འཛོམས་བྱུང་འདུག། བོད་ཀྱི་རིག་གནས་ཐོག་རྩོམ་སྒྲིག་སྒྲོག་སྦྱང་དང་གཏམ་བཤད། ཚོགས་ཆུང་ཆ་བགོས་ཀྱིས་བགྲོ་གླེང་སོགས་གནང་བཞིན་པ་རེད། བོད་ནས་མི་སྣ་གང་འཚམ་ཕེབས་ཐུབ་ཡོད་ཀྱང་། བོད་མི་ཁག་ཅིག་ལ་རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་འཁྱེར་མ་སྤྲད་པའི་དབང་གིས་ཚོགས་འདུར་བཅར་ཐུབ་མེད་པ་རེད། བོད་ནས་ཕེབས་པ་ཚོར་རྒྱ་ནག་གིས་བཀའ་བཀོད་སྟངས་འཛིན་ནན་པོའི་འོག་བཏང་ཡོད་པས། རྒྱ་ནག་གཞུང་གི་བཀའ་འཁྲོལ་ཐོབ་པའི་ཡིག་ཆ་ཤ་སྟག་སྒྲོག་སྦྱང་བྱེད་དགོས་ཀྱི་ཡོད་པ་རེད། ཕྱོགས་མཚུངས་བོད་ནས་ཕེབས་མཁན་བོད་རིགས་ཁག་ཅིག་མེག་སི་ཁོ་དང་ཆི་ལེ་བཅས་སུ་ཆེད་གཏོང་གིས་རྒྱ་ནག་གཞུང་གི་དྲིལ་བསྒྲགས་ལས་དོན་བྱེད་བཅུག་འདུག། ཀམ་པིའུ་ཊར་ཐོག་བོད་ཀྱི་ཡིག་གཟུགས་དང་སྐད་ཀྱི་གདངས། མིང་ཚིག་འགྲོ་སྟངས་སོགས་ལྟ་ས་ཡོད་པའི་ཚིག་མཛོད་ཆེན་མོ་སྨོན་ལམ་བོད་ཡིག་ཅེས་པ་ཞིག་བཟོ་སྐྲུན་གྱི་ལས་འཆར་གྱི་ཐད། ཁ་སང་ཕྱི་ཚེས་19་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པས་དབུས་པའི་མཛད་གཙོ་ཁག་ཅིག་དང་། གཞན་ཡང་སློབ་གྲྭ་ཁག་གི་དགེ་རྒན་དང་བོད་ཀྱི་རིག་གཞུང་ལ་ཐུགས་སྣང་གནང་མཁན་གྱི་ཉམས་ཞིབ་པ་བཅས་ཁྱོན་མི་གྲངས་70་ཙམ་འདུ་འཛོམས་ཀྱིས་ལྷན་ཚོགས་ཤིག་གནང་ཡོད་འདུག། ལྷན་ཚོགས་དེའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། སྨོན་ལམ་བོད་ཡིག་མཉེན་ཆས་བཟོ་སྒྲིག་པ་སྐུ་ཞབས་བློ་བཟང་སྨོན་ལམ་ལགས་གཉིས་ཀྱིས་སྨོན་ལམ་ཚིག་མཛོད་ཀྱི་ལས་འཆར་ངོ་སྤྲོད་གནང་ཡོད་པ་དང་། བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་སྐུ་ཞབས་བློ་བཟང་སྨོན་ལམ་ལགས་ཀྱིས་བརྩམས་པའི་བོད་ཀྱི་ཚིག་མཛོད་ལས་འཆར་དེ་བོད་ཀྱི་སྐད་དང་མི་རིགས་རིག་གཞུང་བཅས་ལ་ཞབས་འདེགས་རླབས་པོ་ཆེ་ཞིག་ཡིན་པ་བསྔགས་བརྗོད་ཆེན་པོ་གནང་འདུག། བལ་ཡུལ་དུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་གི་རིག་གཞུང་གཅེས་སྐྱོང་ཐེབས་རྩ་ཁང་གི་མཐུན་འགྱུར་འོག་གངས་རི་ཇོ་མོ་གླང་མའི་མཚམས་སུ་ཆགས་པའི་སྤང་པོ་ཆེ་དགོན་པ་ཉམས་གསོ་གནང་རྒྱུ་ཡིན་པ་རེད། སྤང་པོ་ཆེ་དགོན་པ་ནི་དུས་རབས་16་པའི་ནང་བོད་ནས་ཕེབས་པའི་བླ་མ་གསང་བ་རྡོ་རྗེས་ཕྱག་བཏབ་གནང་འདུག། སྤང་པོ་ཆེ་དགོན་པ་ཉམས་གསོའི་ཆེད་ཨ་སྒོར་83500་རོགས་རམ་གནང་རྒྱུ་ཡིན་འདུག། ཤར་ཁུམ་བུར་ཡོད་པའི་སྤང་པོ་ཆེ་དགོན་པ་ནི་ཁུམ་བུ་དང་ཤར་པ་ཚོའི་རིག་གཞུང་སློབ་གཉེར་བྱེད་སའི་དགོན་པ་རྙིང་གྲས་ཤིག་ཆགས་ཡོད་པ་རེད། ཨ་རིའི་གཞུང་ཚབ་ཁང་གི་རིག་གཞུང་གཅེས་སྐྱོང་ཐེབས་རྩ་ཁང་ཞེས་པ་ཐོག་མར་ཕྱི་ལོ་2001་ལོར་ཨ་རིའི་གྲོས་ཚོགས་ཀྱི་ལམ་སྟོན་འོག་ཚུགས་པ་ཞིག་དང་། ད་བར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྟངས་འཛིན་གནང་བཞིན་ཡོད། ཐེབས་རྩ་ཁང་ནས་ལོ་ལྟར་འཛམ་གླིང་ཁྱོན་ཡོངས་སུ་རིག་གཞུང་བསྟི་གནས་དང་རྩ་ཆེའི་རིག་གཞུང་གི་དངོས་རྫས་བདག་གཅེས་བྱེད་རྒྱུ་དང་། དེ་བཞིན་རིག་གཞུང་མཚོན་བྱེད་ཀྱི་འཁྲབ་སྟོན་ལས་རིགས་འདྲ་མིན་རྣམས་ཉམས་གསོའི་ཆེད་ད་བར་རྒྱལ་ཁབ་100་སྐོར་ནང་རོགས་དངུལ་མཐུན་འགྱུར་གནང་ཡོད་པ་རེད། བཙན་བྱོལ་བོད་མི་མང་གྲོས་ཚོགས་ཀྱི་དྲུང་ཆེ་ལས་འཕར་སྟོབས་རྒྱལ་ལགས་གྲོས་ཚོགས་ཀྱི་ཚོགས་དྲུང་གསར་པར་གནས་སྤར་གནང་འདུག། སྐུ་ཞབས་སྟོབས་རྒྱལ་ལགས་བོད་གཞུང་གི་གཞུང་ཞབས་རྒན་གྲས་ཤིག་ཡིན་པ་དང་། ཁོང་ནི་ཕྱི་ལོ་2005་ལོ་ནས་གྲོས་ཚོགས་ནང་དྲུང་ཆེ་ལས་འཕར་གྱི་མཚན་ཐོག་ཞབས་ཞུ་གནང་བཞིན་པ་དང་། ཉེ་ལམ་ཚོགས་དྲུང་ཕུར་བུ་ཚེ་རིང་ལགས་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་གྱི་རྗེས་སུ། དྲུང་འཕར་སྟོབས་རྒྱལ་ལགས་ཚོགས་དྲུང་གསར་པར་བསྐོ་གཞག་གནང་ཡོད་སྐོར་ཁ་སང་བཙན་བྱོལ་བོད་གཞུང་གི་དྲ་རྒྱ་tibet.net་གིས་གནས་ཚུལ་སྤེལ་འདུག། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡང་ཐུགས་ཞིབ་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།